ལོ་རྒྱུས་13པ་ཡི་ལེའུ་གསུམ་པ། ལྷན་རྒྱས་རྣམ་པ། ད་ལྟ་ང་ཚོ་གི་དི་ཡོན་གྱིས་བཱལ་གྱི་མཆོད་ཁྲི་མ་བཤིག་པའི་སྐོར་ལྟ་གི་ཡིན། སྐབས་དེ་དུས་ཨིསི་ར་ཨེལ་པ་རྣམས་ཀྱིས་ཡ་ཧོ་ཝཱ་དཀོན་མཆོག་གཡུགས་ནས་བཱལ་ཟེར་བའི་ལྷ་ཞིག་ལ་མཆོད་པ་ཕུལ་བ་རེད། ཡང་དེའི་མཚན་མོ་ཡ་ཧོ་ཝཱ་དཀོན་མཆོག་གིས་གི་དི་ཡོན་ལ་བཀའ་གསུངས་པ། ཁྱེད་ཀྱི་ཨ་ཕ་ཡི་ཕྱུགས་ཟོག་ནང་དུ་ལོ་7ལ་ཟིན་པའི་གླང་རྒོད་གཉིས་པ་དེ་ཁྲིད་ཤོག་ཁྱེད་ཀྱི་ཨ་ཕ་ཡིས་བཱལ་ལ་བཞེངས་པའི་མཆོད་ཁྲི་དེ་མར་བཤིག་དགོས། ལྷ་མོ་ཨ་ཤེ་ར་ལ་མཆོད་པ་ཕུལ་བའི་ཀ་བ་དེ་མར་བཅད་དགོས། དེ་ནས་ཁྱེད་ཀྱིས་རི་བོའི་སྟེང་དུ་ཡ་ཧོ་ཝཱ་དཀོན་མཆོག་ཡི་ཆེད་དུ་མཆོད་ཁྲི་ཡག་པོ་ཞིག་བཞེངས་དགོས། མཆོད་ཁྲི་སྟེང་དུ་ཨ་ཤེ་ར་ལ་མཆོད་པའི་ཤིང་གི་ཀ་བ་དེ་གཏུབ་ནས་མེ་གཏོང་བ་དང་། དེའི་ནང་དུ་གླང་རྒོད་གཉིས་པ་དེ་དམར་མཆོད་ལ་ཕུལ་དགོས། དེར་བརྟེན་གི་དི་ཡོན་གྱིས་རང་གི་གཡོག་པོ་10ཁྲིད་ནས་ཡ་ཧོ་ཝཱ་དཀོན་མཆོག་གིས་བཀའ་ག་རེ་གནང་བ་དེ་ནང་བཞིན་བསྒྲུབས་པ་རེད། ཁོས་རང་གི་ཁྱིམ་མཚེས་དང་གྲོང་ཁྱེར་ཡི་མི་མང་རྣམས་ལ་ཞེད་སྣང་ཡོད་པའི་རྐྱེན་གྱིས་ལས་ཀ་དེ་ཚོ་ཉིན་མོ་མ་བྱས་པར་མཚན་མོ་ལ་བྱས་པ་རེད། སང་ཉིན་ཞོགས་ཀས་སྔ་པོ་གྲོང་ཁྱེར་ཡི་མི་རྣམས་ཀྱིས་བཱལ་གྱི་མཆོད་ཁྲི་མར་བཤིག་ཡོད་པ་དང་། ཨ་ཤེ་ར་ཡི་ཀ་བ་དེ་བཅད་ཡོད་པ་མ་ཟད། གླང་རྒོད་ལོ་7པ་དེས་མཆོད་ཁྲི་གསར་པ་སྟེང་དུ་དམར་མཆོད་ཕུལ་ཡོད་པ་དེ་མཐོང་བ་རེད། མི་མང་རྣམས་ཁོང་ཁྲོ་ཆེན་པོ་ལངས་པ་དང་། འོན་ཀྱང་གི་དི་ཡོན་གྱི་ཨ་ཕ་ཡི་མི་མང་རྣམས་ཀྱི་མདུན་དུ་ལངས་ནས། ཁྱེད་ཚོ་བཱལ་ལ་རྒྱབ་སྐྱོར་བྱས་ནས་ཁོང་སྐྱོབ་ཀྱི་ཡིན་པས། གལ་སྲིད་ཁོ་དཀོན་མཆོག་དངོས་གནས་ཡིན་པ་ཡིན་ན། སུ་ཞིག་གིས་ཁོང་མཆོད་ཁྲི་དེ་མེད་པ་བཟོས་ཡོད་ན། དེ་ལ་ཁོ་རང་ཉིད་ཀྱིས་འཁྲུག་པ་རྒྱག་གི་རེད།